འདོད་ཆགས་ཀྱི་གཉེན་པོ་གསུངས་བཞག་པ་འདི་གིས་ཞེ་སྡང་གི་གཉེན་པོ་ལ་འགྲོ་གི་མ་རེད། ད་ཞེ་སྡང་ལ་མཐུན་ཕྱོགས་རུ་འགྲོ་སྲིད་པའི་བཟོ་ཞིག་འདུག་ག། ད་གཏི་མུག་གི་གཉེན་པོ་གསུངས་བཞག་པ་འདི་ད་གཏི་མུག་གི་གཉེན་པོ་གསུངས་བཞག་པ་འདི་གིས་ཨ་ནི་ཆགས་པའི་གཉེན་པོ་ཡང་བྱེད་ཀྱི་རེད། ཞེ་སྡང་གི་གཉེན་པོ་ཡང་བྱེད་ཀྱི་རེད། ང་རྒྱལ་གྱི་གཉེན་པོ་ཡང་བྱེད་ཀྱི་རེད། ཐམས་ཅད་ཀྱི་གཉེན་པོ་བྱེད་ཀྱི་རེད། ག་རེ་ཟེར་ལབ་ན། གཏི་མུག་དེ་ཨ་ནི་འདོད་ཆགས་དང་ཞེ་སྡང་དང་ང་རྒྱལ་དེ་ཚོ་ཚང་མ་ལོག་གཞི་བྱས་ཡོང་གི་ཡོད་རེད། ད་དེ་གཞི་བྱེད་ལུགས་ལ་གཉིས་ཡིན་པ་རེད། ང་རྒྱལ་དང་འདོད་ཆགས་དང་ཞེ་སྡང་དང་ལ་སོགས་པའི་ཉོན་མོངས་རགས་པའི་རིགས་གཅིག། ཕྲ་བའི་རིགས་གཅིག་གཉིས་བྱས། དེ་ཕལ་ཆེར་རྗེ་རིན་པོ་ཆེ་གི་ལེགས་བཤད་རེད། ད་ཕལ་ཆེར་རྗེ་རིན་པོ་ཆེ་གི་ལེགས་བཤད་རེད། དཔྱད་པ་མང་པོ་གནང་པའི་ཕལ་ཆེར་ལེགས་བཤད་རེད། རྗེ་རིན་པོ་ཆེ་གིས་མངོན་པ་གཉིས་ནས་བཤད་པའི་དམིགས་རྣམ་ཅན་གྱི་ཉོན་མོངས་ཟེར་ནས་གསུངས་བཞག་ཅིག། ལུགས་འདི་ནས་བཤད་པའི་ཐུན་མོང་མ་ཡིན་པའི་ཉོན་མོངས་གསུངས་བསྡད་ཡ་དེ། ཕལ་ཆེར་དུ་ཐག་ཆོད་པ་ཅིག་ངས་ཡང་དེ་ཞུ་མི་ཤེས་ཏེ། དུ་ཚོད་རུ་བྱས་པ་ཡིན་ན། དམིགས་རྣམ་ཅན་གྱི་ཉོན་མོངས་ཟེར་བསྡད་ཡ་དེ་སོ་སོ་སོའི་རྣམ་པ་རུ་མི་འདྲ་མི་འདྲ་ཡོད་བསྡད་པ་བྱས། ལུགས་འདི་ནས་བཤད་པའི་ཐུན་མོང་མ་ཡིན་པའི་ཉོན་མོངས་ཟེར་ལབ་དུས། གཉིས་ཀ་ལ་ཆགས་སྡང་ལ་སོགས་པ་དེ་ཐམས་ཅད་ལ་ལ་ཡ། བདེན་འཛིན་གྱི་འཛིན་སྟངས་ཡོད་བསྡད་པ་བྱས། བྱས་ཙང་འཛིན་སྟངས་མཚུངས་ཡོད་བཟོ་ཆགས་འདུག་བ། ཡིན་ན་ཡང་ཁོ་ག་སོགས་རུ་བོད་ཀྱི་ཞེ་སྡང་གི་བློ་ལ་ཉོན་མོངས་ཞེ་སྡང་ཅིག་བདེན་འཛིན་གྱི་འཛིན་སྟངས་ཡོད་བསྡད་པ། ཉོན་མོངས་འདོད་ཆགས་བདེན་འཛིན་གྱི་འཛིན་སྟངས་ཡོད་བསྡད་པ། འོ་ན་དེ་བདེན་འཛིན་རེད་པས་ཟེར་ལབ་ན། བདེན་འཛིན་དང་བདེན་འཛིན་གྱི་འཛིན་སྟངས་ཡོད་བསྡད་མཁན་གྱི་ཆགས་སྡང་གཉིས་པོ་དེ་དབྱེ་བ་ཕྱེ་ཡ་དེ། མ་རིག་གཏི་མུག་བདེན་འཛིན་དེ་རང་སྟོབས་ཀྱིས་བདེན་པར་འཛིན་པ་བྱས། གྲོགས་ཀྱི་སྟོབས་བཙལ་དགོས་མི་འདུག་བ། གྲོགས་ཀྱི་དབང་གིས་མ་རེད་བ། གཏི་མུག་བདེན་འཛིན་ཁོ་རང་རང་གི་རང་སྟོབས་ཀྱིས་ཡུལ་དེ་བདེན་པར་འཛིན་བསྡད་མཁན་བྱས། དེ་ག་ས་འདོད་ཆགས་བདེན་གྲུབ་ཀྱི་འཛིན་སྟངས་ཡོད་བསྡད་མཁན། ཞེ་སྡང་བདེན་གྲུབ་ཀྱི་འཛིན་སྟངས་ཡོད་བསྡད་པ་དེ་གྲོགས་ཀྱི་སྟོབས་ཀྱིས། ཁོ་རང་གི་རང་སྟོབས་ཀྱིས་མིན་པ། བདེན་འཛིན་དང་མཚུངས་ལྡན་དུ་ཡོད་པའི་ཆ་ནས་ཨེ་ནི། ཕལ་ཆེར་བདེན་པར་རྟོགས་པ་ཅིག་ཕལ་ཆེར་ཡིན་ས་རེད། ད་དེ་འདྲ་ཡིན་པ་ཡིན་དུས་དེ་འདྲ་འདྲ་བའི་ཉོན་མོངས་དེ། རང་རྒྱུད་པ་མན་ཆད་ཀྱིས་ཕལ་ཆེར་དེ་ཉོན་མོངས་ལ་ཕལ་ཆེར་ངོས་འཛིན་གྱི་ཡོད་མ་རེད། ཐ་སྙད་པའི་བློ་བཟང་པོ་ལ་བཟང་པོར་ལྟ་བ་དང་ངན་པ་ལ་ངན་པར་མཐོང་བ་ཙམ་གྱི་བློ་རེད་མ་གཏོགས་དེ་ཕལ་ཆེར་ཉོན་མོངས་མ་རེད། ས་དེ་འདྲ་ཡིན་པ་ཡིན་དུས་ད་འོ། ཉོན་མོངས་ལ་ཕྲ་རགས་གཉིས་ཕྱེ་ནས། ཉོན་མོངས་རགས་པ་དེ་གིས་དེ་བདེན་འཛིན་གྱི་རྒྱུ་བྱས་ནས་སྐྱེ། ཉོན་མོངས་ཕྲ་མོ་དེ་གིས་དེ་བདེན་འཛིན་དང་མཚུངས་ལྡན་དུ་བྱས་ནས་སྐྱེ་བསྡད་མཁན་ཅིག་ཆགས་ཀྱི་ཡོད་རེད། རྩ་བ་དེ་འདྲ་ཡིན་པ་ཡིན་དུས། སྟོང་པ་ཉིད་ཀྱི་དགོས་པ་ཟེར་བསྡད་དེ། ད་ཉོན་མོངས་ཕྲ་རགས་ཐམས་ཅད་ཀྱི་རྩ་བ་གཏི་མུག་བདེན་འཛིན་དེ་ལ་འཛིན་སྟངས་འགལ་བའི་སྒོ་ནས་གནོད་བསྡད་ཡག་གི་གཉེན་པོ་སྐྱེ་ཡག་གི་དོན་དག་ལ་ཨེ་ནི་སྟོང་པ་ཉིད་གལ་ཆེན་པོ་ཆགས་པ་རེད་ཅེས་སྟོང་པ་ཉིད་ཀྱི་ལྟ་བ་དེ། འོ་ད་འདི་སྟོང་ཉིད་དགོས་པ་དེ་བྱས།